ང་སྐྱེ་ས་དེ་ད་ག་རང་ས་བུ་བྱས། ས་བུ་དེ་ན་ཨ་ནི་ཆུ་ཚོད་ཟེར་ལབ་ཀྱི་རེད་པ། ང་ཚོ་ས་བུ་དེ་ཆུ་ཚོད་5་ཡོད་རེད། ཆུ་ཚོད་5འི་ནང་ནས་འོག་འོག་དེ་ལ་ཨ་ནི་ཨ་ཡུ་ཟེར་ཡོད་རེད། ང་འདི་ནང་ལ་སྐྱེས་པ་རེད། ཨ་ནི་ང་ཆུང་དུས་ག་དུས་ད་ང་དྲན་གྱི་འདུག་ང་དང་པོ་ང་ད་ག་གྲོང་གསེབ་ད་གའི་སློབ་གྲྭ་འཛིན་གྲྭ་5་པ་ཐོན་ནས་ནི་ང་གྲྭ་པ་བཟོས་རེད། འཛིན་གྲྭ་5་པ་བཟོས། གྲྭ་པ་བཟོས། གྲྭ་པ་བཟོས་ནས་ཞེ་དྲག་བསྡད་ཡོད་མ་རེད། ཨ་ནི་ང་ཚོ་ལ་དྭགས་ཀྱི་ལུགས་སྲོལ་ལ་སློབ་སྦྱོང་མཐོན་པོ་བྱེད་ག་ཨ་ནི་ཅི་མི་ཅི་བོད་ལ་འགྲོ་ཡག་གི་ལུགས་སྲོལ་ཡོད་རེད། ད་ག་ནང་བཞིན་བྱས་ནས་ང་གྲྭ་པ་བཟོས་ནས་དེ་ཁྱུག་ཙམ་དེ་བསྡད། ཨ་ནི་རོགས་པ་ཡག་པོ་ཅིག་ང་ཚོའི་བོད་ལ་བཞུགས་མཁན་ཅིག་ཁོ་རང་ཨམ་ཆི་ཅིག་ཡོད་རེད། ཁོང་དེ་ཁོ་རང་གི་གཉེན་ཚན་དེ་ཚོ་ཐུག་ག་ཁོང་སླེབས་འདུག་ཟེར་ངའི་པ་ཕ་གིས་ཧ་གོ་རེད། ཨ་ནི་ཁོང་ལོག་ཕེབས་ཀྱི་འདུག་ཟེར་ཙང་ནི་ང་ཁོང་མཉམ་དུ་བཏང་རེད། དང་པོ་ང་འདི་ནས་འགྲོ་དུས། ང་ཚོ་འདི་ནས་ཀ་ཤི་མིར་བར་དུ་སྔས་མ་ན་ང་ཚོ་སློབ་སྦྱོང་བྱེད་ག་འགྲོ་མཁན་དེ་ཚོ་ཀ་ཤི་མིར་བར་དུ་རྐང་ཐང་འགྲོ་དགོས་རེད། འདི་ཧ་ལམ་ཉི་མ་16་འགོར་གི་རེད། ད་ནི་ཀར་གིལ་ལ་ཉི་མ་8། ཀར་གིལ་ནས་སི་རི་ན་གར་ལ་ཨ་ནི་ཉི་མ་8། ཨ་ནི་ང་འགྲོ་དུས་སྟབས་ལེགས་ནས་ག་རེ་བྱས་པ་ནི་སུ་ཨིན་ཌི་ཡན་ཨེར་ལའིན་སི་གི་གནམ་གྲུ་ཆུང་ཆུང་ཅིག་ལ་དྭགས་འགོ་ཚུགས་པ་རེད། གནམ་གྲུ་དེ་དང་པོ་འགོ་ཚུགས་ནས་ཀ་ཤི་མིར་ནས་ལ་དྭགས་སུ་ཡོང་བ་ངས་ཧ་གོ་མ་སོང་། གནམ་གྲུ་དེ་ཕར་ལོག་འགྲོ་དུས་ང་ཚོ་ཕྱིན་པ་རེད། དང་པོ་ད་ག་ན། བྱས་ཙང་ལས་སླ་པོ་བྱས་ནས་ཀ་ཤི་མིར་ལ་སླེབས་པ་རེད། ཨ་ནི་ཀ་ཤི་མིར་ནས་ཇམ་མུ་བྱས། ཇམ་མུ་ནས་པ་ཊན་ཀོཊ་བྱས། པ་ཊན་ཀོཊ་ནས་རི་ལི་བྱས། ཨ་ནི་དེ་འདྲ་སེ་རྒྱ་གར་གྱི་གནས་ཆེན་དེ་ཚོ་སྐོར་གིན་སྐོར་གིན་བྱས། དེ་འདྲ་བྱས་ནས་ཨ་ནི་སི་ཀིམ་ནས་བྱས་ནས་ཨ་ནི་ང་ཚོ་པུ་ར་རྐང་པ་བརྒྱབ་ནས་ཕྱིན་པ་རེད། དེ་དུས་ང་ལོ་13་རེད། ལོ་13་རེད་ནས། འདི་ངས་གསལ་པོ་དྲན་གྱི་འདུག་སི་ཀིམ་ན་ཐུ་ལ་ལ་དེ་གི་ཡ་ནས་ང་ཚོ་འགྲོ་དགོས་རེད་པ། ལྷ་ས་བར་དུ་ཉི་མ་21་འགོར་སོང་། ཨ་ནི་ང་གྲྭ་ས་བཏང་རེད་པ། ངས་འབྲས་སྤུངས་ལ་ཕྱིན་པ་རེད། འབྲས་སྤུངས་ཨ་ནི་དཔེ་ཐུབ་ཁམས་ཚན་ཡོད་རེད། འདི་ནང་ལ་ང་ཚོ་གྲྭ་རྒྱུན་ཚོ་འགྲོ་དགོས་རེད་ལ་དྭགས། འདི་ནང་ཧ་ལམ་ང་53་ནས་ཕི་ནས་འབྱོར་ནས། ད་53་གི་མཇུག་དེ་བ་བྱས་འབྱོར་རེད་ང་། གངས་རི་ར་བ་སྐོར་བའི་ཞིང་ཁམས་སུ། ཉི་མ་ཡིན་ན་ཁོ་ཚོ་གང་ག་འདི་ནས་བྱང་ཐང་བརྒྱུད་ནས་འགྲོ་དགོས་རེད། ད་བྱང་ཐང་བརྒྱུད་ནས་འགྲོ་སའི་ལམ་ཁ་དེ་དཔེ་ཞེ་དྲག་ཁག་པོ་ཡོད་ས་རེད། ཁོ་ཚོ་འཛོམས་རེ་ཟླ་བ་གཉིས་གསུམ་འགོར་གི་རེད་ཟེར་གི་འདུག་བ། ག་རེ་ཟེར་ན་ནི་རྩབ་སོ་བྱས་ནས་ཁོ་ཚོ་ཚོང་པ་མཉམ་དུ་འགྲོ་དགོས་རེད་བ། ཉི་མ་ང་ཚོ་བྱང་ཐང་ལ་འགྲོ་མཁན་གྱི་ཚོང་པ་ཆེ་བ་དེ་ཚོ་རྟ་དྲེལ་ཁྲིད་བྱས་འགྲོ་གི་རེད། ཨ་ནི་ཚོང་པ་ཆུང་བ་དེ་ཚོ་བོང་གུ་ཁྲིད་བྱས་འགྲོ་དགོས་རེད། འོ་ཁོ་ཚོ་མཉམ་དུ་བཏང་བཞག་དགོས་རེད་བ། ཨ་ནི་ཕི་ནས་བྱས་ནས་ཨ་ནི་བོད་ཀྱི་ཚོང་པ་ཡོད་རེད་བ། ཁོ་ཚོ་མཉམ་དུ་བཏང་དགོས་རེད། ཨ་ནི་མང་ཆེ་བ་ད་ཁོ་ཚོ་ལམ་ཁ་ཐག་རིང་པོ་དང་དཀའ་ལས་ཁག་པོ་སོང་ཙང་མང་ཆེ་བ་བཀྲ་ཤིས་ལྷུན་པོ་དང་དེ་བ་བསྡད་ཀྱི་ཡོད་ས་རེད། ངོ་མ་བྱས་ན་ང་ཚོས་འདི་ནས་གྲྭ་རྒྱུན་ག་ཚོད་བཏང་གི་ཡོད་ན་ཡང་ང་བཏང་གི་ཡོད་ན། གསུམ་དེ་བཀྲ་ཤིས་ལྷུན་པོ་ལ་བཞག་ན་གཉིས་དེ་ཡིན་གཅིག་མིན་གཅིག་བཏང་དགོས་རེད་དབུས་ལ། འོ་དེ་འདྲའི་ལུགས་སྲོལ་ཅིག་ཡོད་རེད། གྲྭ་རྒྱུན་10་བཏང་གི་ཡོད་ན་ང་དེ་ཕ་གི་བཀྲ་ཤིས་ལྷུན་པོ་ལ་བཞག་ང་དེ་དབུས་ལ་བཏང་དགོས་རེད། གང་ག་བཞག་ཆོག་གི་ཡོད་མ་རེད། ཁོ་རང་ཚོ་སྔས་མ་ཅིག་འདུག་ག་ལ་ཁོ་རང་ཚོ་ག་རེ་ཟེར་ཅིག་ཡིན་ན་ཅིག་ཡིག་ཆ་འདྲ་ཅིག་བཟོས་ཡོད་ས་རེད་མ། ཨ་ནི་ང་ད་ང་བསགས་དེ་ལ་ང་ཚོ་བཀྲ་ཤིས་ལྷུན་པོ་མ་བསྡད་པ་བྱས། ལྷ་ས་རང་ལ་ཕྱིན་པ་རེད། ཨ་ནི་འབྲས་སྤུངས་པ་བསྡད། ལ་དྭགས་ནས་ཨ་ནི་ཅིག་རབ་བྱུང་ཞུ་ཚར་བའི་རྗེས་ལ་བོད་ལ་ཕེབས་ཡ་ཡིན་གཅིག་མིན་གཅིག་ཕེབས་དགོས་ན་ཅིག་ཁྲལ་ལྟ་བུ་ཆགས་འོང་ན་ག་འདྲ་ཆགས་འོང་ན་བོད་ཕེབས། ད་བོད་ལ་ཕར་འགྲོ་དགོས་ཡ་དེ་དཔེ་ཁོ་ཚོ་གལ་ཆེན་པོ་ཞེ་པོ་ཅིག་བརྩི་གི་འདུག་བོད་ལ་ཁོ་བོད་མཐོང་ཡོད་མ་རེད། བོད་ལ་འགྲོ་མྱོང་ཡོད་མ་རེད་ཟེར་ན་དེ་ཚོ་ནང་ཆུང་བཏང་དགོས་རེད། ག་རེ་ཟེར་ན་བོད་ནས་དགེ་ཚུལ་སློང་དེ་བོད་ནས་སྒྲུབ་བྱེད་ཡོང་དགོས་རེད་བ། ཨ་ནི་སློབ་སྦྱོང་བྱེད་ཡག་གི་གོ་སྐབས་རག་སོང་ན་བོད་ནས་སློབ་སྦྱོང་བྱེད་ཡག་སོང་ཙང་བོད་དེ་ཡག་པོ་ཞེ་པོ་བརྩི་གི་རེད། ད་ལྟ་ང་ཚོའི་ལ་དྭགས་ཀྱི་འདི་དགོན་པ་དེ་ཚོའི་ནང་ལ་དཔེ་སྐུ་དང་ད་སྐུ་གསུང་ཐུགས་རྟེན་དང་མཆོད་རྫས་དང་དེ་འདྲ་མང་པོ་ཡོད་རེད་བ། དེ་ཚོ་གང་ག་སྔ་མ་གྲྭ་རྒྱུན་དེ་ཚོ་གིས་བོད་ཚུར་འཁྱེར་ཡོང་གི་ཡོད་རེད་བ། ཚུར་ལོག་ཡོང་དུས་ཨིན་ཇི་མིན་ཇི་སྐུ་གཅིག་རག་ན་དཔེ་ཆ་གཅིག་ཐང་ཀ་མཆོད་རྫས་ག་རེ་ཡིན་ན་ཡང་དགོན་པ་ལ་གཅིག་རྔན་པ་འདྲ་གཅིག་འཁྱེར་བྱས་ཡོང་དགོས་དགོས་རེད། ཨ་ནི་ཕི་ནས་སླེབས་སོང་ན་ཨ་ནི་གཞི་ནས་དེ་ཆོས་ཞུགས་བྱེད་དགོས་རེད་བ། དེ་དུས་ཨ་ནི་འོ་དེ་དགོན་པ་ཕུལ་དགོས་རེད། དེ་འདྲ་དེ་འདྲ་བྱས་ནས་ད་ལོ་མང་པོ་དེ་བྱས་ཙང་ལོ་700་འགྲོ་དགོས་རེད། ད་ལ་དྭགས་ནས་གྲྭ་རྒྱུན་བཏང་ནས། ཡང་མགོན་ལ་མོ་ལ་ང་རང་ཅི་མོ་ལ། ལ་དྭགས་ན་མི་རིགས་གསུམ་བརྩི་གི་རེད་ང་ཚོས། དང་པོ་ཐོག་མ་ནང་པ་མ་རེད། ཕྱི་རོལ་པ། མུ་སྟེགས་པ་རེད་བ། ཀུ་ལུ་མ་ན་ལི་ནས་ཡོང་བ་རེད། རྒྱ་བར་དུ་སླེབས་པ་རེད་ཁོ། དེ་ལ་དེ་མི་རིགས་དེ་ལ་ང་ཚོས་མོན་ཟེར་གི་རེད། ཨ་ནི་སྐར་རྡོ་གིལ་གིད་བརྒྱུད་ནས་དེ་ནས་ལ་དྭགས་མ་དེ་ལ་མི་རིགས་གཅིག་འབྱོར་ར་རེད། དེ་ལ་ཨར་ཡ་དེང་སང་འབྲོག་པ་ཟེར་གི་འདུག་བ། དྷ་ནུ། འོ་དེ་ཚོ་འབྲོག་པའི་མི་རིགས་དེ་རེད། ཁོ་ཚོ་ཉིས་ཆ་ནང་པ་མ་རེད། ཁོ་ཚོས་ཧིན་དུའི་ལྷ་གསོལ་གི་རེད། ཤི་བ་ལིང་ཁོ་ཚོས་བཞག་དགོས་བ་རེད། ཨ་ནི་དམར་མཆོད་བཏང་དགོས་བ་རེད། དེ་ཚོ་གང་ག་ད་ལྟ་ཡང་བྱེད་གི་རེད་ཁོ་ཚོས། ཡིན་ཙང་ནང་པ་རེད། ཀར་གིལ་དང་དེ་ཚོ་ང་ལ་ནང་པ་རེད་བ། ད་ལྟ་ཁོ་བསྒྱུར་ནས་ཨིས་ལམ་ཆགས་ག་རེད། ད་མོན་དེ་ད་རྩ་ནས་མེད་པ་ཆགས་ག་རེད་བ། བོད་རིགས་དེ་ཤུགས་ཆེན་པོ་ཐོན་ཡོང་དུས་ཨ་ནི་ཁོ་གཉིས་ད་ལེན་པ་རེད་བ། ཨ་ནི་འདི་མོན་རིགས་དེ་ད་རྩ་ནས་མེད་པ་བཟོས་བ་རེད། བོད་རིགས་དེ་ཤུགས་ཆེན་པོ་ཡོད་ས་འདུག་བ། ད་ལྟ་ཀར་གིལ་དང་དེ་ཚོའི་མི་རིགས་དེ་ལ་ང་ཚོ་བོད་རིགས་བོད་རིགས་ཟེར་གི་རེད་བ། དེང་སང་བོད་རིགས་རེད་བ་ནི། བོད་ཀྱི་མི་རྒྱུད། འོ་དེ་བརྩི་གི་བ་རེད། འོ་དེ་དུས་ཨ་ནི་ཀ་ཤི་མིར་ནས་ཀ་ཤི་མིར་གྱི་རྒྱལ་པོ་སུ་རེན་དར་ཞུ་མཁན་དེ་གིས་ཆོས་ཁྱབ་སྤེལ་བྱེད་ཡག་བཏང་རེད་ཟེར་གི་འདུག་བ། ཡིན་ན་ཡང་སྐད་དེ་འདྲ་འགྲིག་གི་མ་རེད་བ་ལ། ཀ་ཤི་མིར་སྐད་དེ་སྔས་མ་སང་སྐྲིཏ་དེ། ལ་དྭགས་ཀྱི་སྐད་དེ་བོད་ཀྱི་སྒྲ་ལེགས་ཅིག་རེད་བ། ཨ་ནི་འདི་མ་ཚང་ཨ་ནི་སྐུ་ཆེན་པོ་དེ་འདྲ་བཞེངས་ནས་ཨ་ནི་ཁོ་ཚོ་ཀློག་ག་རེད་ཟེར་གི་འདུག་སྐུ་ཆེན་པོ་ཆེན་པོ་དེ་འདྲ་ཡོད་རེད་ནི། སུ་རུ་ལ་དཀར་མཛེས་ཀྱི་བྱམས་པ་ཟེར། སྐུ་ཆེན་པོ་ཡོད་རེད། ཨ་ནི་སོད་ལ་ཡང་ཀར་གིལ་རང་ལ་སྐུ་ཆེན་པོ་ཡོད་རེད། དགོན་པ་དེ་འདྲ་ག་གེ་ད་ངན་སྐྱེ་ཡོད་མ་རེད། བྲག་ལ་སྐུ་ཆེན་པོ་བརྐོས་བཞག་ཡོད་རེད་བ། འདི་ཡོད་རེད། ཨ་ནི་མུལ་བི་ད་ང་ཚོ་ནང་པ་ཡོད་ས་རེད་བ། མུལ་བི་འཕགས་པ་སྤྱན་རས་གཟིགས་ཕྱག་བཞི་པ་ཆེན་པོ་ཅིག་ཡོད་རེད། དེ་དུས་ཨ་ནི་ཆོས་ཁྱབ་སྤེལ་བྱེད་ཡག་བྱུང་ཡོད་མ་རེད། ཨ་ནི་དེའི་གཞུག་ལ་དུས་རབས་ད་གླང་དར་མ་གིས་བོད་ལ་བསྟན་པ་ནུབ་པའི་རྗེས་ལ་ཨ་ནི་བསྟན་པ་མངའ་རིས་ནས་གསོ་བ་རེད་པ། ཡང་མངའ་རིས་ནས་གུ་གེ་གི་རྒྱལ་པོ་ལ་བླ་མ་ཡེ་ཤེས་འོད་དང་བྱང་ཆུབ་འོད་ཀྱི་ཁོང་ཚོའི་སྐབས་ལ་ཨ་ནི་བླ་མ་ལོ་ཙཱ་བ་རིན་ཆེན་བཟང་པོ་དེ་དཔེ་སྐད་གྲགས་ཆེན་པོ་ཡོད་རེད། ཁོང་གི་སྐབས་ལ་ཨ་ནི་གཞི་ནས་ལ་དྭགས་ནང་ཆོས་དར་རེད་ད། སྔས་མ་ལུགས་སྲོལ་འདྲ་ཅིག་བྱེད་ཅིག་བོད་ལ་སྔས་མ་ཆོས་རྒྱལ་མེས་དབོན་རྣམ་གསུམ་གྱི་སྐབས་ལ་བྱས་ན་ལ་དྭགས་ཞེ་དྲག་ནང་ཆོས་དར་རེད་འདི་ཟེར་མི་འདུག་ལ། དེའི་གཞུག་ནས་ནི་བོད་དང་འབྲེལ་བ་ཡོད་ནས་ང་ཚོ་ཕར་གྲྭ་རྒྱུན་བཏང་ཡག་དང་ཨ་ནི་བོད་ནས་ཡང་བླ་མ་ཚུར་ཕེབས་ཡག་དང་ཅིག་འབྲེལ་བ་དང་དེ་འདྲ་མང་པོ་ཡོད་རེད། དང་པོ་ང་ཕ་གི་བོད་ལ་སླེབས་དུས་རྒྱ་མི་སླེབས་ཤག་རྒྱ་མི་སླེབས་འདུག་རྒྱ་མི་སླེབས་ནས་འཛོམས་རེས་ང་ཚོ་ཡང་ཁོ་ཚོས་མོ་ཊ་དང་དེ་འདྲ་སྐྱེལ་མི་འདུག་ཐེར་ཀ་འདུག་རྟ་ག་རི་ཡོད་རེད་མ། རྟ་ག་རི་བྱས་ནས་ད་ལྟ་ང་ཚོ་འདམ་བག་གི་ཕར་ཕྱོགས་ངོས་དེ་ནོར་བུ་གླིང་ག་གི་འོག་དང་འདམ་བག་གླིང་ག་ཟེར་ཡོད་རེད། དེ་ཚོ་གང་ག་རྒྱ་མི་གི་ཀེམ་ནང་དེ་འདྲ་ཐ་ར་ཐོ་རེ་འདུག་ཨ་ནི་མཇུག་ལ་མང་རུ་མང་རུ་འདུག་བ། སྔས་མ་ཡོད་དུས་ཡང་རྒྱ་མི་ཡང་འབྲེལ་བ་ཡག་པོ་ཞེ་དྲག་ཡོད་རེད་བ། ལྷ་སའི་སྨོན་ལམ་དང་དེ་ཚོ་ཨ་ནི་རྒྱ་མི་དཔོན་པོ་དེ་ཚོ་ཡོང་བོད་སྐོར་ལ་འགྲོ་གི་འདུག་གྲྭ་པ་དེ་ཚོ་ལ་སྐུ་འགྱེད་མང་ཇ་དང་དེ་ཚོ་བྱས་ནས་དཔེ་ལྷོད་ལྷོད་འདུག་ད་དེ་ཚོ་ཛ་དྲག་པོ་ཟེར་མི་འདུག་ཨ་ནི་ག་ལེ་ག་ལེ་བཞུགས་བཞུགས་ལ་དང་པོ་ཡང་དེ་འདྲའི་འཛོམས་རེས་ཁྱབ་བསྒྲགས་དང་དེ་འདྲའི་འཛོམས་རེས་ང་ཚོས་ཧ་གོ་གི་འདུག་བོད་ལ་ཞི་བའི་བཅིངས་འགྲོལ་བཏང་དགོས་རེད། ཞི་བའི་བཅིངས་འགྲོལ་ལབ་ཀྱི་འདུག་ཨ་ནི་ཞི་བའི་བཅིངས་འགྲོལ་དེ་བཏང་གིན་བཏང་གིན་ཟེར་ནས་ལོ་ཁ་ཤས་ཤིག་ལབ་སོང་ཁོས། ཨ་ནི་དེའི་གཞུག་གུ་དྲག་པོའི་བཅིངས་འགྲོལ་བཏང་དགོས་རེད་ཟེར་ལབ་ཀྱི་འདུག་དེ་དུས་དེ་འདྲས་ཅིག་ནས་ནི་ཁམས་དང་དེ་ཚོ་ག་ས་ག་ནས་ནི་དམག་དང་དེ་འདྲས་ཐོན་པ་རེད་བ། དེ་འདྲས་བྱས་ནས་རྙོག་དྲ་ཆེ་རུ་བྱས་པ་རེད། ད་བོད་ལ་ནོར་བུ་གླིང་ག་དང་དེ་ཚོ་མེ་སྒྱོགས་བརྒྱབ་ཡག་དང་དེ་ཚོ་ང་ཚོས་མཐོང་ཡོད་རེད། འབྲས་སྤུངས་ནས་མཐོང་གི་འདུག་བ། ཨ་ནི་འབྲས་སྤུངས་ནས་འབྲས་སྤུངས་ལ་ཡང་སྡེ་པ་གཞུང་གིས་ད་མེ་མདའ་དང་དེ་འདྲའི་ཨི་ཤུ་བྱས་ནས་ག་ས་ག་ལ་རི་དེ་ཚོ་དྲུང་ཡག་དང་དེ་འདྲའི་འདུག་བ། ཡིན་ན་ཡང་། དེ་དུས་སྐབས་སུ་རྒན་ལགས་ནོར་བུ་གླིང་ག་ལ་ད་ཟིང་འཁྲུག་ལངས་པའི་སྐབས་སུ་རྒན་ལགས་ག་བ་དེ་བཞུགས། དེ་དུས་འབྲས་སྤུངས་ཡོད་རེད། ཨ་ནི་ཕའི་སྐུ་མདུན་ཁོང་ཚོ་སྐུ་མགྲོན་ལ་བཞུགས་ཀྱི་ཡིན་ཟེར། ད་དེ་ནས་བྱས་ནས་མི་མང་གིས་ནོར་བུ་གླིང་ག་བསྐོར། ཨ་ནི་བཏང་གི་མེད་ཟེར། འོ་དེ་ཚོ་གང་ག་ཡོད་དུས་ང་ཚོ་ཡོད་རེད། ཨ་ནི་གཞུག་གུ་བ་ད་ང་ཚོའི་ཁམས་ཚན་ནས་གྲྭ་པ་མང་ཆེ་བ་ཅིག་ལྷ་ས་ལ་བཀའ་འགྱུར་གྱི་ལྗགས་ལུང་འཇུག་པ་ཕེབས་ཡོད་རེད། གྲྭ་པ་དེ་ཚོ་སྐོང་དགོས་རེད་བ། འདིའི་གཞོན་གྲལ་བྱས་ནས་ང་བཏང་རེད། ཁོང་ཚོ་སྐད་བཏང་ག་ནོར་བུ་གླིང་ག་ནས་དེ་ནས་བྱས་ནས་ང་ཁོང་ཚོ་ཕྱིན། ཕི་ནས་གྲྭ་པ་དེ་ཚོ་ཁྲིད་ནས་དགོང་དག་ང་ཚོ་སླེབས་ཡིན། འདི་ངས་དྲན་གྱི་འདུག་དེ་དུས་དཔེ་ནོར་བུ་གླིང་ག་བསྐོར་བསྡད་ཤག་ཨ་ནི་དེའི་གཞུག་ལ་ཛ་དྲག་ཏུ་དྲག་ཏུ་དྲག་ཏུ་བྱས་ནས་རྒྱ་མི་གིས་ཨ་ནི་མེ་མདའ་དང་མེ་སྒྱོགས་དང་དེ་ཚོ་བེད་སྤྱོད་བྱས་རེད། ཨ་ནི་དེ་བར་དུ་དེ་ནས་སྐུ་མདུན་ག་དུས་ཕེབས་ཡོད་མེད་ཧ་གོ་གི་མི་འདུག་ ཨ་ནི་མཇུག་མ་མཇུག་མ་ང་ཚོ་འབྲས་སྤུངས་ནས་ཧ་གོ་གོ་སོང་། ང་ཚོ་ཐོང་ག་ལ་མ་དགུན་དུས་ནོར་བུ་གླིང་ག་ནས་ཕེབས་ཚར་ནས་ཧ་ལམ་ཉི་མ་བརྒྱད་འགྲོ་དགོས་རེད་ཟེར་གི་འདུག། སྐུ་མདུན་ཕེབས་ཚར་རེ་མཇུག་ལ་ཉི་མ་བརྒྱད་ཀྱི་རྗེས་ལ་ནི་འབྲས་སྤུངས་ནས་ཐོན་པ་ཡིན། ང་ཚོ་རོགས་པ་ཁ་ཤས་ཡོད། རྒྱ་མི་གི་ལག་ལ་ཚུད་ཡོད་མ་རེད། ང་ཚོ་སྔ་ལ་ཐོན་ཡོང་བ་རེད། ཨ་ནི་དེ་འདྲས་དེ་འདྲས་བྱས་ནས་ཨ་ནི་ས་མཚམས་དེ་ལ་སླེབས་སོང་། ས་མཚམས་དེ་སླེབས་དུས་མོན་སྤང་ཆེན་ཟེར་གི་འདུག་བ། མཚོ་སྣ་ནས་ཡོང་མཁན་དེ་ཚོ་གླ་ཅིག་བབས་བྱས་ཡོང་གི་འདུག། ད་མི་མང་པོ་ཡོང་གི་འདུག། ད་བོད་ནས་རྒྱ་མི་གི་དེ་ཙང་གང་ག་རྒྱ་གར་གྱི་ས་མཚམས་ནང་ལ་འཛུལ་བ་རེད་བ། ཨ་ནི་ང་ཚོའི་རྒྱབ་དང་ང་ཚོའི་སྔོན་ལ་འགྲོ་མཁན་དེ་འདྲ་མང་པོ་འདུག། ཨ་ནི་ང་ཚོའི་མོན་སྤང་ཆེན་ལ་སླེབས་དུས་རྒྱ་གར་གྱི་དར་ཆ་མཐོང་གི་འདུག་བ། ཨ་ནི་དར་ཆ་མཐོང་དུས་ད་ང་ཚོ་རྒྱ་གར་མི་ཟེར་རེད་བ། ཞེ་པོ་དགའ་སོང་། ད་ང་ཚོ་བས་རྒྱ་གར་ལ་སླེབས་པ་རེད་བསམ། ཕ་གིར་སླེབས་དུས་བཏང་གི་མི་འདུག། ཨ་ནི་དཔེ་དཀའ་ལས་བྱུང་། ང་ཚོ་ག་གེ་ཡོད་མ་རེད་བ། ཁ་ལག་ཡོད་མ་རེད། ཨ་ནི་བསྡད་ས་ཡོད་མ་རེད། ཆར་པ་བཏང་གིན་བསྡད་ཀྱི་འདུག། ཨ་ནི་ཉི་མ་གཅིག་ཡང་ང་ཚོ་སྒང་ཅིག་ལ་བྲག་གི་བྲག་ཡོད་རེད་བ། དེ་གི་བྲག་གི་སྐྱིབས་ཅིག་ལ་བསྡད་ཡོད་རེད། གུར་དང་དེ་འདྲ་ག་གེ་ཡོད་མ་རེད་བ། ཞོགས་ཀས་སྔ་པོ་ཅིག་ལངས་ཏེ་བལྟ་དུས་མི་ཚོ་གང་ག་འགྲོ་གི་འདུག། ད་སོ་སོའི་ཅ་ལག་དང་དེ་ཚོ་བཀལ་གི་འདུག། ཁོ་ཚོ་ད་མང་པོ་རྫིག་པོ་ཡོད་རེད་བ། ད་སྤྲེལ་དེ་ཚོ་ཁྲིད་ཡོང་ནས། ཨ་ནི་བཏང་གི་འདུག་ཟེར་ཙང་ནི་ང་ཚོ་ནི་མགྱོགས་པ་མགྱོགས་པ་ག་གེ་ཁྱེར་ཡག་མ་རེད། ལམ་སང་རྒྱུག་པ་རེད། ཨ་ནི་དེ་འདྲ་ང་ཚོ་མོན་ད་ལྟ་མོན་རྟ་དབང་ལ་སླེབས་སོང་། ཡང་རྟ་དབང་ནས་བཏང་གི་མི་འདུག། རྟ་དབང་ནས་བཏང་གི་མི་འདུག་སྟེ་འདི་གང་དེ་ཨ་ནི་བོད་པ་གང་ག་བཀག་བཞག། ཨ་ནི་ཁོ་ཚོ་གནམ་གྲུའི་ནང་ལ་ར་སན་དང་དེ་ཚོ་གཡུག། ཨ་ནི་ཕོག་བརྒྱབ་སོང་། ད་ཕོག་བརྒྱབ་དུས་ཨ་ནི་རྒྱ་སྐད་ཤེས་མཁན་དགོས་ཀྱི་འདུག་བ། ཡང་ང་ཚོ་ང་རྒྱ་སྐད་ཤེས་དགོས་རེད་བ། ཨ་ནི་ཕ་གིའི་ཕོག་ཁང་ལ་བསྡད་པ་རེད། དཔེ་ཡག་པོ་བྱུང་སོང་། ཨ་ནི་དེ་ནས་ཉི་མ་གཅིག་ལྷོད་སོང་། ཨ་ནི་སྤང་བྱས་ནས་མི་200 200 200་བྱས་ནས་ལྷོད་སོང་། ཨ་ནི་དེ་ཚོའི་གྲངས་ལ་ང་ཚོའང་ཕྱིན་པ་རེད། དེ་ནས་ཨ་ནི་འབུམ་སྡེ་ལ་བཏང་རེད། འབུམ་སྡེ་ལ་ནས་ཨ་ནི་བྲག་ནང་འཁྱེར་གྱི་འདུག། བྲག་ནང་བྱས་ནས་མུ་ས་མ་རི་ཡ་བསྐྱལ་རེད། ཨ་ནི་མུ་ས་མ་རི་ཡ་གང་ག་བཀག་བཞག། ད་དཔེ་གྲྭ་སའི་མཁན་པོ་དང་སྤྲུལ་སྐུ་དང་གྲྭ་པ་དང་ཨ་ནི་ཁྱིམ་པ་མི་ནག་དང་སྐུ་དྲག་དང་མང་པོ་འདུག་པས། ཨ་ནི་མི་ནད་པ་མང་པོ་འདུག་བ། ཨ་ནི་ཉི་མ་གཅིག་ང་ཚོ་ཐོད་པ་འདྲ་གཅིག་སྐྱེས་དེ་འདྲ་བྱས་ནས་སྨན་ཁང་ཕྱིན་པ་ཡིན། ད་ལྟ་སྐུ་ངོ་ཁྲ་རིང་ཁོང་ཚོ་ཕ་གིར་བཞུགས་ཤག། གཙོ་བོ་དེ་བཏང་མཁན་དེ་ད་ལྟ་ང་ཚོ་ཀུན་བདེ་གླིང་རྫ་ས་རེད་ཤག་ཕ་གིར། ཁོང་ཚོ་གང་ག་འདུག། ཨ་ནི་ག་ནས་ག་པ་ནས་ཡིན་ལབ་གི་འདུག། ང་ཚོ་ལ་དྭགས་ཡིན་ཟེར་ལབ་པ་རེད་བ། ཨོ་ད་འགྲིག་སོང་། ལ་དྭགས་ན་རྒྱ་སྐད་ཤེས་ཀྱི་རེད་ཟེར། ད་ཁྱེད་ཚོ་རོགས་པ་བྱེད་དགོས་རེད་ཟེར། ང་ཚོ་དཔེ་ཟླ་བ་གསུམ་བཀག་རེད་ཕ་གིར། སྨན་ཁང་སྐད་སྒྱུར་བྱས་ནས། ཨ་ནི་དེ་དུས་ཡག་པོ་བྱུང་སོང་། ད་ནི་ཁོང་ཚོ་རོགས་པ་བྱེད་ཡག། མི་ནད་པ་མང་པོ་འདུག་བ། ཨ་ནི་དེའི་གཞུག་ལ་ཨ་ནི་ང་ཚོ་བཏང་སོང་ཉི་མ་གཅིག། བོད་ནས་མང་པོ་འབྱོར་ཡོད་རེད་བ། ད་ང་ཚོ་བོད་དུ་གྲྭ་པ་ཕིང་གང་ག་ཡོང་ཙང་བཀྲ་ཤིས་ལྷུན་པོ་ནས་སླེབས་པ་རེད། འབྲས་སྤུངས་ནས་སླེབས་པ་རེད། ག་ས་ག་ནས་སླེབས་པ་རེད། ཨ་ནི་འོ་དེ་འདྲ་དེ་འདྲ་བྱས་ནས་ལ་དྭགས་སླེབས། ཨ་ནི་དེའི་གཞུག་གུ་དེ་བ་ཀུ་ལ་རིན་པོ་ཆེ་གིས་ང་ཚོ་མི་ལྔ་དྲུག་ཅིག་བདམས་བྱས་ཤྲི་ལང་ཀ་སློབ་སྦྱོང་བ་བཏང་རེད། ད་དེ་60་ནང་ལ་རེད་བ། 60་ནང་ལ་ནི་ཤྲི་ལང་ཀ་ཕྱིན་པ་ཡིན་ང་ཚོ། ཤྲི་ལང་ཀ་ལོ་གཉིས་བསྡད། དེའི་གཞུག་གུ་དེ་དེ་དུས་ལ་དྭགས་ལ་བོད་ཡིག་དགེ་རྒན་གཅིག་མ་གཏོགས་ཡོད་མ་རེད། ང་ཚོའི་ཀ་ཆེན་ལ་རྟོགས་པ་རྒན་ཀ་ཆེན་ཟེར་བའི་མཁས་པ་ཆེན་པོ་ཞེ་པོ་ཅིག་ཁོང་རེད་འདུག་བ། ཨ་ནི་ཁོང་འཁྱོལ་འགྲོ་དགོས་རེད། ད་རི་ཊ་ཡར་བྱ་དགོས་རེད་བ། ཨ་ནི་བ་ཀུ་ལ་རིན་པོ་ཆེ་གིས་ལམ་སང་ལམ་སང་ང་བཏང་ཡ་རེད། ཕ་ནས་ལོ་10་སློབ་གྲྭའི་དགེ་རྒན་བྱས་རེད། དེའི་གཞུག་གུ་དེ་ལ་ཨ་ནི་J&K Culture Academy གི་ཕི་ནང་ལ་རི་སར་ཆི་གི་དེ་ནང་ལ་མི་ཞིག་དགོས་ཀྱི་འདུག་ཟེར། ཨ་ནི་དེ་ནང་ངས་ཨེབ་ལི་ཀེ་ཤན་བཏང་ང་དེ་ནང་འཛུལ་བ་རེད། ཨ་ནི་དེ་ནང་ལོ་ཧ་ལམ་20་བསྡད་ཤག་ང་། 20་རིང་ག་ལ་ནས་ཨེ་ཌི་ཊར་བར་དུ་ང་བསྡད་པ་རེད་ཕི་ནང་། འོ་དེ་དུས་ཨ་ནི་ལ་དྭགས་ཀྱི་སྔས་མ་ཡིག་ཐོག་བ་ཡོད་མ་རེད་པ། ལ་དྭགས་ཀྱི་དེ་ཚོ་ག་རེ་བོད་ནས་ཡོད་པ་དེ་ཡོད་མ་གཏོགས་ལ་དྭགས་རང་གི་ཐུན་མོང་མ་ཡིན་པའི་ལི་ཊེ་ཅར་དང་དེ་འདྲས་ཡོད་མ་རེད། གཅིག་ང་ཚོ་ལ་དྭགས་ཀྱི་ད་གཞས་དང་སྒྲུང་དང་ཨ་ནི་གཅིག་མང་པོ་ཡོད་རེད་པ། དེ་ཚོ་གང་ག་ང་ཚོས་དཔེ་ཐོག་དཔེ་ཆ་དེབ་བཟོས་ནས་བཏོན་པ་རེད། དེབ་150་ཡོད་ནས་ཅིག་བཟོས་རེད། འདི་འདྲས་འདི་འདྲས་བྱས་ཨ་ནི་ང་རང་གི་སྒེར་གྱི་དེབ་ཧ་ལམ་30་སོ་གྲངས་ཅིག་བྲིས་ཡོད་རེད། འདི་བྱས་ནས་ད་ལྟ་ང་དེང་སང་ད་ཁྱུ་རེ་རེ་ལས་རེ་བཞག་རེད་པ། ང་ཡི་རྩ་བའི་བླ་མ། ང་ཡི་རྩ་བའི་བླ་མ་ཉེ་རང་ཡིན། རྒྱལ་བ་བསྟན་འཛིན་རྒྱ་མཚོ། ང་ཡི་རྩ་བའི་བླ་མ་ཉེ་རང་ཡིན། ལོ་700་དེ་ནང་ལ་ལ་ ལ་དྭགས་རང་ནས་ད་སློབ་སྦྱོང་བྱས་ནས་ད་སློབ་སྦྱོང་ད་གང་གི་མང་ཉུང་བྱེད་དགོས་རེད་བ། དགེ་བཤེས་དང་དཀའ་ཆེན་དེ་འདྲ་ཐོན་དགོས་རེད་བ། ད་ཌིག་རི་དེ་རེད་བ། འདི་ཐོན་མཁན་དེ་ཧ་ལམ་ལོ་700་དེ་ནང་ལ། བོད་མ་ཤོར་བར་དུ་བརྩིས་ན། དགེ་བཤེས་ཧ་ལམ་དྲུག་བདུན་ཅིག་ཡང་ཨ་ཡོད། ལ་དྭགས་སྒང་མ་ལ། ཨ་ནི་དཀའ་ཆེན་བརྒྱད་དགུ་10་ཅིག་ཡོད་ས་རེད། ལོ་700་ནང་ལ་བཀག་སྐྱེལ་མ་རེད་པ། ཨ་ནི་བོད་ཤོར་སོང་བ་ན། བོད་ཤོར་ནས་ནི་ད་བོད་ལ་འགྲོ་ཡག་མེད་པ་ཆགས་རེད་པ། ཡིན་ན་ཡང་གོང་ས་སྐྱབས་མགོན་ཆེན་པོའི་ཐུགས་རྗེ་བཀའ་དྲིན་ལ་ནི་ད་ལྟ་ལྷོ་ཕྱོགས་ལ་གདན་ས་དེ་ཚོ་ཡང་བསྐྱར་གསོ་གནང་རེད་པ། དེ་ཚོ་གང་ག་ཚུགས་ག་ནས་བྱས་ནས་གྲྭ་རྒྱུན་སྔ་མ་ནང་བཞིན་བྱས་ནས་ང་ཚོས་བཏང་གི་ཡོད་རེད། གཅིག་ད་སྔ་མ་ནས་བྱས་ན་ད་ཁ་ཤས་ཀྱི་དེ་འདྲའི་ཡང་ལ་དྭགས་ཀྱི་ཁ་ནས་ཤོར་འགྲོ་གི་ཡོད་རེད། དེ་བོད་ལ་རྐྱེན་ངན་བྱུང་ཙང་ང་ཚོ་གྲོགས་སུ་འཆར་ཟེར། དེ་མ་གཏོགས་སྔ་མ་མི་གང་ག་ལ་སྐུ་མདུན་མཇལ་ཡག་དང་བོད་ཀྱི་འདི་ཚོ་མཇལ་ཡག་གི་བླ་མ་རིས་སུ་མ་ཆད་པའི་བླ་མ་སྐྱེས་ཆེན་དམ་པ་མང་པོ་ཅིག་འདི་ཕེབས་ཡོད་རེད་བ། དེ་ཚོ་མཇལ་ཡག་གི་གོ་སྐབས་ཡོད་མ་རེད་བ། ད་སྐུ་མདུན་གྱི་འདི་ཡ་ཕེབས་ནས་སྐུ་མདུན་གྱི་མཛད་འཕྲིན་རྒྱས་པ་ཅིག་ད་ང་ཚོའི་གདན་ས་དེ་ཚོ་བཙུགས་པ་རེད་བ། དེ་གི་ཆ་ནས་ང་ཚོའི་ལ་དྭགས་ནང་ལ་ད་ལྟ་ང་ཚོ་དགེ་བཤེས་དང་འདི་འདྲའི་དཔེ་ནང་དག་ཡོད་མ་རེད། ལ་དྭགས་འདི་ཆུང་ཆུང་དེ་ནང་ལ་ཧ་ལམ་150་ད་ལྟ་ཡོད་རེད། ད་ལྟ་ཧ་ལམ་མི་700 800་ཅིག་གི་ཕི་ནས་སློབ་སྦྱོང་བྱེད་དགོས་པ་རེད། ལས་ཀ་ཐོན་ཡོང་དགོས་པ་རེད། ཧི་མ་ལ་ཡའི་རི་ཁུལ་འདི་ད་ལྟ་བོད་ཀྱི་རིག་གཞུང་གཅིག་གྱུར་ཆགས་བསྡད་ཡོད་རེད་བ། ཤེས་སོང་ང་། བྱས་ཙང་ཀ་ང་ཚོ་བོད་པ་ཡིན་པའི་ངོས་ནས་ཕལ་ཆེར་ལས་འགན་ཡོད་པའི་བཟོ་ཞིག་འདུག་ས་ཁུལ་འདིའི་དེ་ཅིག་ཤེས་ཡོན་ཡར་རྒྱས་འགྲོ་ཡ། ཨེ་ནི་བོད་ཡིག་བསླབ་ཡ། དེ་ཚོའི་ཐོག་ལ་ཡ་ང་ཚོ་ཤུགས་རྒྱག་ཡ་དེ། གང་ལྟར་བོད་པ་ཡིན་པའི་ངོས་ནས་ཡང་འདི་སེམས་ཁུར་བླང་དགོས་ཡ་ཅིག་རེད་ཤག་རྒྱལ་བ་བསྟན་འཛིན་རྒྱ་མཚོ། ངའི་རྩ་བའི་བླ་མ་ཉེ་རང་ཡིན། ངའི་རྩ་བའི། རྒྱལ་བ་རིན་པོ་ཆེ་ང་ཚོ་རྩ་བའི་བླ་མ་རེད། རྒྱལ་བ་རིན་པོ་ཆེ་ཡོད་ན་མེད་ན་ང་ལ་དྭགས་མ་ཚད་བོད་པ་མ་ཚད་འཛམ་བུ་གླིང་གི་རྩ་བའི་བླ་མ་ཁོ་ན་རྩ་ཆེ་ཤོས་དེ་རེད། ང་ཚོ་ལ་སྐྱབས་མགོན་རིན་པོ་ཆེའང་དཔེ་ཐུགས་མཉེས་པོ་གནང་གི་རེད། དེ་ནང་སོང་ཙང་རྒྱལ་བ་རིན་པོ་ཆེ་ག་དཔེ་བརྩི་གི་རེད། ང་ཚོ་སྙིང་ཐག་པ་ནས་རེད། རྒྱལ་བ་རིན་པོ་ཆེ་ཕེབས་པ་ནས་བཟུང་དགོན་པ་ཚང་མ་སྤུས་དག་རུ། མི་མང་སྤུས་དག་རུ། མི་མང་སློབ་སྦྱོང་ནང་པའི་ཆོས་ལ་དོ་སྣང་ཆེ་རུ། སྔོན་མ་ནང་པའི་ཆོས་ལ་དོ་སྣང་མེད་རེད། དེང་སང་ད་ཁྱེད་རང་ག་པར་ཕེབས་སོང་ན་ཚོགས་པ་མང་པོ་བཙུགས་ནས་དཔེ་སློབ་སྦྱོང་ལ་དོན་གཉེར་མ་ཚད། སྔོན་མ་ཁྱེད་རང་གསུང་མཁན་ནང་བཞིན་རེད། སྐུ་རིམ་གྲོང་ཆོག་མང་ཆེ་རེད། ད་དེང་སང་ཧ་གོ་ཡག་གི་ནཱ་ལེནྡྲ་སྐྱབས་མགོན་རིན་པོ་ཆེ་ཉི་མ་རྟག་པར་གསུང་གི་ཡོད་རེད། ནཱ་ལེནྡྲའི་རིག་གཞུང་འདི་ང་ཚོ་བདག་པོ་རྒྱབ་དགོས་རེད། ནཱ་ལེནྡྲའི་རིག་གཞུང་ཤེས་ཡག་བཀའ་འགྱུར་བསྟན་འགྱུར་དེ་ནི་རྒྱལ་བའི་བཀའ་དང་མཁས་པའི་གསུང་ཚང་མ་དོ་སྣང་བྱེད་དགོས་དེ་ཤེས་དགོས་ཀྱི་རེད་གསུངས་ཏེ་དཔེ་བསླབ་བྱ་མང་པོ་བརྒྱབ་ནས་དེ་ཤེས་ཡག་གི་ཐབས་ཤེས་བྱེད་ཀྱི་ཡོད་རེད། སློབ་གྲྭ་ཁང་མང་ཆེ་བའི་ནང་ལ་དེང་སང་རྩོད་པ་བཙུགས་ཀྱི་ཡོད་རེད། སློབ་གྲྭ་ཁང་མང་ཆེ་བའི་ནང་ལ་དགེ་བཤེས་དང་མཁན་པོ་དགེ་རྒན་མང་པོ་ཡོད་རེད། ངས་བྱས་ན་ལ་དྭགས་ཟེར་ན་རེད། བོད་པ་ཟེར་ན་རེད། གཅིག་པ་རེད། ང་ཚོ་རྩ་བའི་བླ་མ་དེ་རྒྱལ་བ་རིན་པོ་ཆེ་རེད། ང་ཚོ་མི་རིགས་གཅིག་པ་རེད། ང་ཚོ་ཆོས་སྒྲིག་གཅིག་པ་རེད། ང་ཚོ་ཟ་སྟངས་འཐུང་སྟངས་དཔེ་ཁོ་ན་ཁྱད་པར་རྩ་ནས་མེད་རེད། ཁྱད་པར་ཡོད་ན་སྲིད་ཀྱི་ཕྱོགས་ནས་ཁྱད་པར་རེད། སྲིད་ཀྱི་ཕྱོགས་ནས་བོད་དེ་བོད་རེད། ང་ཚོ་རྒྱ་གར་རེད། འོག་ག་རེད་མ་གཏོགས་ང་ཚོ་གཅིག་པ་རེད། ད་ལྟ་ཡིན་ན་གཅིག་པ་གཅིག་རྐྱང་རེད་མ་གཏོགས། ད་ཡང་ཡིན་ནའང་ང་ཚོ་ངོས་ནས་ནང་པའི་ཚོགས་འདུ་ལ་དྭགས་ནང་པའི་ཆོས་ཚོགས་ཡིན་ལ་ནག་ནང་དགོན་པའི་ཚོགས་འདུ་ཆོས་ཚོགས་ཡིན་ན་ཡིན། སྐྱབས་མགོན་རིན་པོ་ཆེ་ཡིན་ན་ཡིན། དགའ་ལྡན་ཕོ་བྲང་ཡིན་ན་ཡིན། བོད་གཞུང་ཡིན་ན་ཡིན། གཅིག་པ་རེད། ང་ཚོ་ཁོ་རང་ང་ཚོ་ག་པར་འགྲོ་ནའང་རྡ་ས་ག་པར་འགྲོ་ནའང་བོད་གཞུང་ག་པར་འགྲོ་ནའང་ང་ཚོ་ཁོ་རང་བོད་པའི་ནང་བཞིན་བརྩི་གི་ཡོད་རེད། དཔེ་ཅེས་པ་བོད་པའི་སང་ལྷག་ག་བརྩི་གི་ཡོད་རེད།